ལོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་ངས་སྐད་གོ་བའི་རེ་བ་ཡོད། ང་ཕྱི་ལོགས་ལ་ཡོད་ར། ཨ་ནི་དེ་རིང་ངས་ཨན་བོག་སིང་ཆུང་ཆུང་བྱེད་དགོས་བསམ་སོང་། ཚང་མ་ལ་མགོ་ནས་ཞུ་བ་ད་ལྟ་རོགས་གནང་། ང་ཡི་པའི་ལྟ་ཡ་ལ་ཨེག་སའི་ཊིང་འདུག་ཁྱེད་རང་ཚང་མ་ལོ་ནི་མཐའ་མ་དེ་ལྟ་རོགས་གནང་། མང་པོ་མེད། ཉུང་ཉུང་ཅིག་ལས་མེད། བརྙན་ཐུང་ཡོད་པ། དེ་མ་བཟོས་སྔོན་ནས་ངས་ག་རེ་ལབ་ཡ་ལབ་ན་ཡོད། ཁ་སང་ཉི་མ་སྤྱི་ཟླ་12ཀྱི་ཚེས་25ལ་ངས་ཨ་ནི་རྡ་རམ་ས་ལ་གི་མ་ར་ཐོན་ནང་ལ་ངས་འཛུལ་ཞུགས་བྱས་ཡོད་རེད། ཨ་ནི་བྱེད་དགོས་པའི་རྒྱུ་མཚན་དང་ཚོར་བ་ག་འདྲ་འདྲ་བྱུང་སོང་། ཨ་ནི་མི་མང་པོ་ཅིག་གིས་ང་རང་ལ་ད་ཨོ་ད་ག་ལབ་དགོས་རེད། དཔེ་ཡག་པོ་རྒྱུགས་ཤག་ཁྱོད་ཡག་པོ་འཇོན་ཤག་ལབ་ནས་མང་པོ་ཅིག་ང་ལ་རྒྱབ་སྐྱོར་གནང་སོང་ར། ཚང་མ་ལོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་སྔོན་ནས་ང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ད་ར། ཨ་ནི་བཟོ་ཐུབ་མ་སོང་། ཚང་མ་ལོ་ཐུགས་རྗེ་ཆེ་གནང་། ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ། ང་རང་གིས་ད་མ་ར་ཐོན་རྒྱུག་དུས་ཙམ་པ་ལ་ག་རེ་བྱས་ནས་རྒྱུག་ཡིན་ལབ་ན། ད་ང་ཅིག་ང་རང་ཨུ་ད་ག་ཚོད་ཙམ་འདུག་ར། ང་རང་ག་ཚོད་ཙམ་རྒྱུག་ཐུབ་ས་རེད། དེ་ཕྱི་ལོགས་ནས་མི་འདྲ་མ་འདྲ་སླེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་མི་དང་ད་ཕྱི་ལོགས་ནས་ག་ས་ག་ནས་སླེབས་འདུག་མ་ན་ལི་དང་རྡོ་རྗེ་གླིང་དང་ག་ས་ག་ནས་སླེབས་ཤག་ར། ཁོང་ཚོ་མཉམ་དུ་ག་ཚོད་ཙམ་རྒྱུག་ཐུབ་ས་རེད་ར། འོ་དེ་འདྲ་བྱས་ནས་ད་ང་རང་གི་མཉམ་དུ་བོད་པ་མི་བོད་པ་བུ་མོ་འདྲ་ཡོད་མ་རེད་བསམ་སོང་ར། ང་རང་འགྲོ་ཡ་ཡོད་ད་ཡོད་ས་རེད་ར། ང་འཛུལ་ཞུགས་བྱས་ནས་འགྲོ་བཞག་ཡིན་པ། ག་ཚོད་ཙམ་རྒྱུག་འདུག་དེ་ནི་ངས་དཀའ་ལས་བྱེད་ཐུབ་པ་བྱེད་དགོས་བསམ་སོང་། ང་རའི་སེམས་པ་ནང་སེམས་ཤུགས་དེ་འདྲ་ཅིག་འཕར་སོང་། ཡིན་ན་ད་དེ་འདྲ་ང་ཀི་ལོ་མི་ཊར་21རྒྱུག་རེད། རྗེས་མ་དེ་ལས་མང་ང་རྒྱུག་ཐུབ་པའི་གི་ང་རང་གི་སེམས་ཤུགས་ཡོད་ལབ་ཡ་ར། ཡིན་ན་ང་དེ་འདྲ་ད་སྤུ་གུ་དང་བྱས་ཏིས་དཀའ་ལས་ཁག་པོ་འདུག་དེ་ནས་དེ་འདྲ་ཅན་དི་གར་ལ་འདུག་ད་སིཀིམ་ཕྱོགས་ལ་དེ་འདྲ་མ་ར་ཐོན་ཡོད། རྒྱུག་ཤར་འགྲན་བསྡུར་མང་པོ་འདུག་ད་ས་ཆ་ག་ས་ག་ལ་ཡོད། དེ་ཚོ་ལ་ང་ཚོ་འགྲོ་ཐུབ་ཀྱི་མི་འདུག་སོ་སོ་ལས་ཀ་དང་སྤུ་གུ་དང་བྱས་ར། ཡིན་ན་ངས་ག་རེ་ཞུ་ན་ང་དང་འདྲ་བའི་ནི་ད་ང་ད་ཆང་ས་རྒྱག་ཚར་རེད། སྤུ་གུ་ཡོད་རེད། ད་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ད་ན་གཞོན་མང་པོ་ཡོད་ར། ཨ་ནི་དེ་ད་སོ་སོ་གི་སོ་སོ་ལ་ད་མི་འཇིམ་གྱི་རྒྱུག་ཤར་འགྲན་བསྡུར་གཅིག་པུ་བྱུང་མ་ད་ལག་རྩེད་སྤོ་ལོ་རྐང་རྩེད་སྤོ་ལོ་ག་རེ་ཡིན་ན་རྩེད་མོ་རིགས་ག་ཚོད་ཡོད་ན་ཡོད། རྩེད་མོ་རིགས་ཡིན་ན་རེད། ད་ག་རེ་ཡིན་ན་ཚང་མ་ལ་འཛུལ་ཞུགས་བྱེད་ལབ་ཡ་ར། བྱེད་མི་འཇིམ་གྱི་ཨང་དང་པོ་གཉིས་པ་གསུམ་པ་འདྲ་ལེན་དགོས་མ་རེད། ད་ཡིན་ན་སོ་སོ་འཛུལ་ཞུགས་བྱེད་ད་སོ་སོ་ལ་ཉམས་མྱོང་ཅིག་ཟ་ཡི་འདུག་ལབ་ཡ་ར། འོ་འདི་ཞུ་ཡ་ཡིན། ཚང་མར་ད་ཨན་བོག་སིང་བྱས་ཡིན། མང་པོ་མ་ཞུས་ཐོག་ནས་ཁ་སང་ང་རང་རྒྱ་ཆེ་ཚང་མ་སྟོན་ས་ཁྱོད་ཚོ་ལ་མ་ར་ཐོན་རྒྱ་ཆེ་ག་ལེན་རྒྱུ་དང་ག་རེ་སྐབས་འགྲོ་ཅི་རག་ས་ར། འོ་འདི་ཚང་མ་ལ་སྟོན་ཚར་ཡིན་ར། ད་གཅིག་རང་གཅིག་ལྷག་ཡོད་རེད། འོ་འདི་ངས་ཁྱེད་ད་ད་ལྟ་རང་སླེབས་སོང་། ཁྱོད་ཚོ་ལ་སྟོན་ཡ་ཡིན། ལགས་སོ། དེ་ད་ལྟ་པོ་སི་ཊི་ཨོ་ཕིས་ནས་སླེབས་སོང་ར། འདི་སླེབས་སོང་ར། ཁྱོད་ཚོ་ལ་སྟོན་གོ། འདི་ཅི་ཡ་ད་ཚ་འདི་ཅི། འདི། ད་འདི་སླེབས་སོང་ལེ། མེ་ཌལ་སླེབས་སོང་ལེ་ར། འདི་ནང་ལོགས་ལ་ག་བྲིས་ན་21ཀི་ལོ་མི་ཊར་བྲིས་ཤག 2025བྲིས་ཤག་དགོངས་དག 2025བྲིས་ཤག་འདི་ལ་ཡོད་ག་རེ་བྲིས་ཤག་ན་ཁོང་ཚོ་གི་ཨོཾ་མ་ཎི་པདྨེ། ད་ཁྱེད་ཚོ་མཐོང་གི་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ལབ་བྲིས་ཤག་ཨ་ནི་དེ་མ་ར་ཐོན་ལབ་བྲིས་ཤག་དེ་འདྲའི་འགྲོ་ཞིག་འདུག་འདི་ད་ཚེ། རྗེས་མ་ཁྱོད་རང་ལོས་ཨ། འདི་ལྟ། ཨ་ནི། དེ་ག་རང་རེད་ལེ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ངས་ཨན་བོག་སིང་ཚར་སོང་། ཚང་མ་ལོ། ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ཐུགས་རྗེ་གནང་། ལགས་སོ། ཚེ་རིང་། ཚང་མ་ལ་སྐུ་གཟུགས་ཐུགས་རྗེ་གནང་།